ཨེ་ངོ་ད་འོང་མོ་ག་ར་འགྲོ་ཉི་མ་རེ་རེ་ཉིན་རེ་རྩོམ་པ་ཁུ་དེ་ནི་གཉིས་ཀྱི་ངེད་གཉིས་ག་ར་འགྲོ་དང་། རྩོམ་པ་ཁྲོ་ཁ་ཁུ་ས་རེད་རྩོམ་པ་ཟ་གི་རྫོ་རེད་ཨེ་ཟ་གི། རྩོམ་པ་ལ་ས་རེད་ཟ་གི་ཁྱེད་ད་ན་ག་ཁྱེད་ཁྱེད་ད་ན་འགྲོ། ཨ་ནི་ཟ་གི་ཁྱེད། རེད་རེད་ཟ་གི་ཁྱེད་ཨ་འདྲ་རེད་ད་ང་ཉན་འདྲེ་ཚེ་ངས་ད་འདྲ་དེ་གཙང་། ས་ནང་ཤ་ད་སེང་གི་རྒྱབ་ཚུལ་ཚུལ་ལོ་ནི་ང་ནར་དེ་གྲོ་གི་ཨ་འདྲ་ཟ་གི་ནང་གཙང་། ད་ནི་སོང་དེ་དེ་ཡང་ད་ང་། དེ་མིན་གཙང་འདི་ང་ཤི་རེད་ད་དེ་ན་གྲུ་མ་གཡོ་སྤུ་ཤི་བ་སུ་སྐྱོ་རྩ་ཆེ་མེད་ད་གྲོ་གི་ཅུང་ཆུང་མི་ཆུང་གཙང་ནོར་ཅུང་ཆུང་མི་ཆུང་གཙང་། ད་འགྲོ་བ་གི་ལས་ཁ་དེ་ཧ་ལམ་ངོག་ད་མགོ་ནི་བཅུ་མ་མྱོང་ཟེར་ད་ནི། དོན་དག་དེ་ལས་འདི་ནས་ལོ་བརྒྱ་ཐུན་ཐུན་ལས་རིང་ནོ་ཡིན་ད། ལོ་ཐག་རྒྱུ་ར་ཨ་ནི་ཁ། འདྲེ་ཚ་ད་ཨ་འདྲ་ནི་བཙོན་གྱི་དེ་རེད། དེ་དེ་སེ་དེ་ལན་ནི་རྒྱལ་རྒྱུ་མ་དེ་ནི་སུ་ར་ཉོ་དགོས་ཟེར་གིན་ད་ད་འོང་ངི་ནི། ངས་ལོ་ཚེ་དེ་ནི་ལན་ནི་རྒྱག་ཤོག་དེ་ཤོང་སུ་ར་ཉོ་སོང་ང་འདྲི་བ་ཆོག་ཤོག་ད་ད་ཆང་མི་ཆང་ད་མི་རླངས་འཁོར་གཏོང་རྒྱུ་དེ། དེ་ཤེས་ཁུ་དོ་ལེ་འདྲ་བ། ཐ་རྒྱ་མོ་ཚེ། ཚུ་ཕོ་རི་ཚེ། རུ་ཤི་མ་དར་ཙི་ཤི། སོ་ཕ་མ་ཤོ། མ་ཙ་ཨ་ད་ངས་ཨི་ཚུ་ཨི་ཨ། ཐ་རི་ཚེ་སྐོར་ཀུ་ཨེ། ཨོ་ཨེ་སྐོར་ཀུ་ཨ་ཐ་རི་ཚེ་ཨེ་སྐོར་ཀུ་འདི་ལ་རེ་ས་ཨེ་ལྕགས་ཀུ་ཟེར་རེད་ཆུང་ཆུང་མ། སྐོར་ཆུང་ཆུང་མ་ཨེ་ལྕགས་ཀུ་ཟེར་རེད་ཨ། ཨེ་ཅི་ར་ནི་སྐོར་ཨེ་ཆི་ཨེ། ཨེ་སྐོར་ཆི་ཨེ་ད་ཨེ་ལྕགས་ཀྱི་ཨེ་ཀུ་ཟེར་དེ་འདྲ་ཙང་གོ་ཉན་ཨེ་ཆི་ཟེར་དེ་ནི་ཨེ་ཉི་ཤེས་ཚ་ཆག་ཚེ་གཡོག་རེད། ཨོ་ཨེ་འདྲེ་ཚེ་དེ་ད་ལ་ཕ་ཨེ་ངོ་གི་ཀུ་དེ་གི་པི། དེ་འདྲ་ད་ཡིན་ནའི་འདྲ་ཙི་ཕ་འདྲ་ཅང་ང་ལྕགས་ཀུ་ཅི་ན་འདྲེ་ཚེ་ཀུ་ཨེ། ཨ་འདྲ་ཚེ་ཀུ་ཨེ་ད་སྐོར་ཀུ། ད་ཁྱེད་མི་རྒྱལ་ཤི་ཀུ། དེ་འདྲའི་ཚིག་ཀུ་ཚོ་ད་ཡི་སྐོར་ཡི་ཀུ་ཚོ་ཡི་ཀྲུང་གོ་ཡ་གོང་ཀོ་མ་རི་ཚེ་དེ་ནི། དེ་དྲུག་ཉི་ཤུ་ཚ་དེ་ནི་ཨེ། ཨེ་ད་དྲུག་ཉི་ཤུ་ཅི་ཚ་ལ་རོ། ཨེ་འདྲ་དང་ལ་ཕ་ཨེ་ཁོ་ཀུ་རོ་ག་འདྲའི་ཚ་ཨེ་སྐོར་ཡ། དེར་དེ་སྐོར་ཡ་ལ་ཕ་ཨེ་ངུ་ཀུ་དེར་ད་ཨེ་སྐོར་ཡ་དེ་ནི་ལ་ཕ་ཨེ་ཁོ་ག་འདྲའི་ཚ། གུལ་ཙའི་དེ་རེད་ད་གུལ་ཙའི་དེ་རེད་དེ་ནི་མ་ཨེ་སྐོར་ལ་ཕ་ཨེ་ངུ་ཀུ་དེ་འདྲ་དྲུག་ཉན་ཉི་ཤེས་ཚ་དེ་ནི་ལ་ཕ་ཨེ་ཁོ་ཀུ་ཨ་འདྲའི་ཚ། འོ་ཡ་ད་དེ་ཀུ་ཚོ་ད་ཐག་བིང་གི་རེད་ཐག་བིང་ས། ཨོ། དེ་དེ་ད་བསྟན་གྱི་མི་གར། འོ་མ་གཏོང་རྒྱུ་མ། ཐག་བིང་ས་ཐག་བིང་གི་རེད་དེ་ནི་ཐག་བིང་ཚ་ད་ཐག་དེ། བཟོ་ཨེ་འདྲའི་ཚ་ད་ཚ་བཟོ། འདྲའི་ཚིག་གི་རེད་ད་འདྲ་ནི་ཨེ་རྒྱ་གི་བཟོ་རེད་ད་རྒྱ་པོ་ཁོ་ཚོ་ག་ཚེ་གི་རེད་ད་སྟོབས་ཆུང་ཆུང་རེད་བི་དེ་ཁེ་ཙི་ཕ་ཆུང་ཆུང་མི་ཆུང་། ཨོ། དེ་ནི། ཨེ་ད་འདྲའི་ཚེ་ཀུ་ཚོ་ཨེ། འདྲའི་ཚ་ད། བཟོ་འདི་འདྲའི་ཚེ་བཟོ་གི་རེད་ད་ཨེ། འདྲའི་ཚ་ཀར། ཀ་བོ་ཟེར་ཚོན་འགྲོས་ཚ། ད་ཡང་ཚོན་འགྲོས་ཚ། ག་འདྲ་བཟོ་ཚེ་གཏོང་མ་ད། ཚོན་འགྲོས་ཚེ་ཟེར་ཚོན་འགྲོས་ཚེ་ཐོག་ཚེ་ཕན། བཟོ་ཚེ་དུ་གོ་ད་འདྲ་མི་འདྲ་ཤ་ས་བོ་རེད། མགོ་ཆག་ཚེ་དེ་ནི། ཨེ་ད་ཚོན་འགྲོས་ཚེ་འདི་ལ་རེ་གི་ལོ་རྒྱལ་ནང་། ལས་ཀ་ཆེ་ཚེ་ཨ། ཁུ་དོ་ལ་ཤི་སོང་། ད་དེ་བཟོ་ཚར་དུས་ཨང་དེ་འདྲ་ད་ཡ་འདྲེ་ཚོན་འགྲོས་དུ་རེ་ཡ་ཚོན་འགྲོས་དུ་རེ་ལོ་རྒྱལ་ནང་དེ་ནི་ཨེ་ད། ཨོ། དེ་དེ་བ་ན། བོ་ར། ཚེ་རྒྱ་དེ་ཤང་གོ་ཐག་གོ་སོང་། ཡ། སྦག་ཚེ་ཡ་ཚེ་ཡ་རེད། སྦག་ཚེ་རྒྱ་རོ། སྦག་ཚེ་རྒྱ་ཡ་རེད་ད། ད་འདི་ཚེ་སྦག་ཚེ་ཚེ་དང་སྦག་ཚེ་ཟེ། ཨེ་ཙག་གི་ན་ཕོ་གེ་འོང་སྦག་ཚིག་རེད་མགོ་ཆག་ཆ་ད་སྦག་ཆེ་དུས། ཙག་གི་ན་ཕོ་གེ་དྲག་ཆུང་དུས་ཆེ་དུས་དཀར་དཀར་པོ་གེ་དྲག་ད་སྦག་ཆེ་དུས་ཡང་འདྲེ་འདྲེ་ཙ་ཨེ་ཙག་གི་ན་ཕོ་ད་ཁའོ་གེ་དྲག་ད་ནི། ཨེ་འོ་ཙི་པ་རེ་པ་ཨེ་བཟོ་ཅི་ཡོད། ཨེ་ཙི་པ་རེ་ན་ཕོ་ཨེ་ཙག་གི་ན་ཕོ་རེ་བཟོ་ཟེར་ཐེ་གོ་ད་ནི། ད་སྦག་ཆེ་ཆ་དུས། ད་སྦག་ཆེ་ཆ་དུས་ཨེ་ཨ་འདྲེ་ཙ་སྦག་ཆེ་ཆ་ད་ཨ་འདྲེ་ཙ་ཨེ། ང་བའི་གྲོ་གི་བཟོ་དུ་ངས་ད་གྲོ་གི་ནང་ནས་ངོ་ཕའི་འདྲ་ཟེ་ངོ་ཆ་ནང་ཡོད་སྣེ་ཐོ་ལ་ཨ་འདྲ་ཉན་ཡག་ཅོག་ཡི་ཁོང་ཡག་ད་ཁ་ཟེ་ཡག་ད་ང་ཚེ་སྔགས་ཆེན་ཆུ་དེ་ཀྲང་ངོ་དེ་དེ་བཟོ་འདི་ཧིན། ཚེ་སྔགས་ཆེ་བཟོ་ཚེ་སྔགས་ཟེ་ས་ཚེ་སྔགས་གུ་གན། དེ་ནས་ཕ་གི་ནང་ལ་ཉི་མ་ཉུང་རྒན་འོ་ཡ་རེད་འདྲ་རྒན་རེད་དུ་རྩ་ཕ་མཁན་ནང་ཆེ་རྩ་ཕ་ནང་ལ་ཡ་རྒན་རེད་མེ་ཕ་ཉི། དེ་ནས་གྲོ་གི་སྔ་བའི་བཟོ་འདི་གྲོ་གི་ཕའི་ཉན་ཡ་ན་ཡང་ཐ་སྨན་ཐོ་ལ་ཡ་ཡོད་ད་ནི་ཅོ་ཨ་ལོ། ཧ་ཡི་སྦག་ཚིག་ཚ་ཟིན་རེད་དེ་ནས་ཨ་ན་ལོང་རྒྱག་ཨ་ནི་ཁ། ད་རྒྱལ་ཁུ་གི་རེད་ང་རྒྱལ་ལ་ཟིན་ཡ་ཡི། ད་ང་རྒྱལ་ཁུ་ཨེ། རྒྱལ་ཁུ་ཐེ་ང་འོ་ད། ཨེ་གཏོང་གི་རེད། ད་ནི་ཨེ་རྩོམ་པ་ལ་ས། ཕྱི་ར་ཙག་དུམ་ཅིག་ཙག་བཟོ་རྒྱུ་རེད། ཨེ་ནང་ལ། ཁྱིམ་ནང་པ་ནང་བཀྲ་ཤིས་བདེ་ལེགས། ད་ང་རིན་པོ་རག་མ་རྒན་ཟེར་ཡང་རིན་པོ་རག་མ་རྒན་ད་མ་ད་ཆུང་། དེ་ནས་དེ་སྔ་གོ་ང་སྐད་ཆ་མང་པོ་བཤད་གྲུབ་པོ་ཚེ་ས་རེད། དེ་མིན་གི་པགས་རྡོ་བཞག་ཟིན་རེད། དེ་མིན་གི་དན་སི་ཕེ་ཟིན་གི་ད། ང་འོ་མགོ་ཐོག་རྒྱག་དེ་འདྲ་ལ་དེ་འདྲའི་བཞག་ལེ་ཡིན། དེ་ནས་གྲུབ་པོ་ཚེ་ས་ནང་ནས་གོ་དེ་འདྲའི་ང་ལེ་ཡིན་པ། འདྲ་ཅི་འགའ་ཆུབ་ཆ་བ་དེ་ཁ་རུ་ད་ངོ་ཁ་འདྲ་མོ་རྫོ་འདི་ལ་ཡང་དེ་ནས་རྫོ་དགོས་ལི་རྩ་བ་དེ་ནི་ད་ཚེ་སྔ་གི་ལོ་རྒྱུས་ཚེ་སྔ་གི་རྒྱུ་མཚན། ཨའི་ཧུ་ཚེ་སྔ་སྐད་ཆ་དེ་བཤད་ཤི་འདྲ་རྫོ་འདི་དེ་དུ་མ་ཉམས་ནི་སྣང་བ་ཙེ་དགའ་ཤོ་ས་ཨ་འགའ་འདྲ་སོང་དེ་ནས་ཅིག་སྔགས་དེ་ལ་ཡང་དེ་མིན་ང་ཡང་རིག་འཛིན་རིག་ཉེ་གི་ད་ང་དྲག་པོ་ཆེ་ཡ་ར་ངེད་ཀྱི་སྔགས་འདི་ལ་མིན་དེ་ནས་ཨོ་ད་ཡིན་པོ་རེད་ཁྱིམ་ཚང་རེད་དེ་འདྲ་ཨ་རེ་མེད་པར། ཚེ་སྔ་ཕྱི་ཚ་པོ་ཟ་ཅེར་འོ་ཟ་ད་ང་ཚེ་རྩ་ལྟ་དགོས་དེ་ང་སྐད་ཆ་ཉན་དགོས་བསམ་ཤེས་བཟོ་ན་རིག་ཡ་ཡལ་ཙེ་ཡག་ཡག་རུ་ཆུ་ཙི་གི་ནི། འོ་དེ་ནས་ཅོ་མ་གིན་ཡེ་ཁ་མོང་འདི་རེ་ཁ་རེ་མ་གིན་ཁ་མོང་ཡ་ཙ་ཙ་ཨ་འདི་ཅོ་མ་ཉན་ཨ་འདི་ཅོ་འོ་མ་སང་ཟེ་འོ་ན་ཅི་ཅི་ཐན་མང་གི་མི་ཉན་ལེ་ཆུང་རེ་རུ་དུ་ཆེན་ལེ་རེ་ནོ་ད་ང་རིན་པོ་ར་མ་གིན་བཞིན་དེ་ནས་རིན་པོ་ར་ད་གྲོང་བ་ཀོའི་འགྲོ་རིན་རེ། ཤོ་ཟེར་བདག་དེ་ནི། ད་རིན་པོ་ར་གྲོང་བ་ཀོའི་འགྲོ་ད་འདྲའི་ཚེ་རིང་གྲོ་གི་རྫོ་རེ་ཡེ་གྲོ་གི་ད་རིན་པོ་ར་གྲོང་བ་ཀོའི་འགྲོ་ནི་རེ། ང་ར་གི་ཆས་ཚུ་ང་ར་གི་ད་ཉོག་རྫོ་ལུ་ས་ལུ་ཐོན་ང་ཚོང་ཉོག་རྫོ་ལུ། ད་འདྲ་འདྲ་ངའི་སྐད་ཆ་དེ་ཤེས་འདི་ཤོ་ག་ནས་ཡིན་ན་གོ་ད་ནི། འདྲའི་ཚ་ཨེ། ཨི་གྲོ་གི་ལོང་གི་ཨ་ནི་ཕ་ཁ་ཨ་ནི་ཕ་ཁ་ད་ཨི་ཧེ་ལ་འདི་ཕ་རྒྱ་དུ་ནི། ཧོ་ད་སྐད་ཚིག་ཁ་ལ་གོ་ལེ་ཟེ་གྲོང་དུ་ནི་ད། རིན་པོ་ར་གྲོང་གི་རྒྱང་གི་རེ་ཨ། ཨ་ནི་ད་ཚེ་ང་ང་ར་གི་ཡུལ་ང་ར་ཕའི་ད་འདྲ། ཨོ་ད་ཡག་རེད་དེ་ཚེ་རྒྱ་ཤན་གོ་ཡེ་གན་དུ་ནི་ཨ་ན། འོ་ཐག་སོང་ཨ་ན་རྒྱུ་ར་ཟི་གྲོང་ཨ་ན་ལོ་ལོང་ཟི་ཏག་ཁྲི་དེ་ཟི་ཁ་ཤོག་ཉེ། ད་ནི་ཨ་ནི་ཀེ་ཀེ་རག་ཅན་ཡི་ཅན་ཧིན་ཏག་ཅོ་གི་ན་ད་འདྲའི་ཚ་ད་ཀེ་རག་ཡིན་ཡག་གན་རེད། ཅན་ཆུང་རེད། ཀུན་ན་ཡིན་ཡག་གན་རེད། ཏག་ཆུང་རེད། ད་ནི་ཡག་རེད། ད་འདྲའི་ཚ་འགྲོ་གན་རེད་དུ། འོ་རྒན་རེད། ད་འདྲའི་ཚ་ལ་རེ་ཀ་བུ་ཁ་གི་ཟེར་རྒྱུ། ཨོ་ཨ་ཡ་ཟེར་མཁན། འདིའི་ཚེ་འགྲོ་རེད། དེ་ནས་སྐེ་རགས་དེ་བསྟན་ཆོག་རེད། ད་དཔེར་ན་དེ་རྒན་གོ་ཨོ་འདི་རེད། འདིའི་ཚེ་དེ་ནས་ཨོ། ད་ དེ་ནས་རྩྭ་ཕ་ཟེ་གན་རྒན་ད་གཡག་རྒན་ཁོ་ཡི་མེད་རྩྭ་ཕ་ནང་ལ་ཉིན། ཕ་གི་ནང་ཐང་འདྲ་དེ་ཉིན་ལས་མིན་ད་ཚེ་སྔ་གི་དེ་ཚོ་ཚེ་སྔ་དེ་ཚོ་འདི་ཧིན་ཟེ་ད། ཕ་མ་ནང་གི་དུས་ཚེ་སྔ་དེ་འཇུ་མ་རྒྱག་སྐད་ལུགས་ཆེ་ལུགས་དེ་རྗེས་མ་འདི་ཚོ་འདི་ར། ཕ་མ་ཤི་བ་རེད་ད་དེ་ལ་ཡལ་ཡང་ཉང་འདྲ་ཚེ་དེ་ནས་རྩྭ་ཕ་རེད་ངོ་མ་རྩྭ་ཕ་རེད། ཨོ་ད་རྒན་རེད་རྩྭ་ཕ་ཁ་རྩྭ་ཕ་རེད་ནག་པོ། ཟི་དུ་དམར་པོ་ཟི་རྒྱག་རྒྱག་རེད་གཡག་རེད་ཟི་སྔོན་པོ་ཟི་དུ། ཨོ་དམར་པོ་ཟི་རྒྱག་རྒྱག་རེད། དེ་ནི། འོ་ན་ཡིན། འོ་ན་ཡིན་ཚ་རྒྱ་ཟི་ཀན། ལོ་རེད་དེ་ནི་འོ་ལ་རེད། འགའ་ཁྲ་ཁ་གི་ཀ་རེད་འགའ་ཁྲ་ཁ་གི་ད་བཟོ་གི་ར་མི་ཚེ་གི་འོ་ངས་ནི་ཁ་མ་བོ་གི་བཏང་རྒྱུ་བཏང་། དེ་ནི་ཡིན་ནོ་ལ་ཚ་རེ་རེ་རྒྱག་ཕ་ཁ་ཚ་ཁ་འཁྱག་ལ་རེ་ཁུ་གུ། འགའ་ཁྲ་ཁ་གི་ཟེ་ཀན། ད་དེ་འདྲའི་ཚིག་འགྲོ་རེད་ལོ་རྒྱ་ནོ་ད་ཚེ་ང་རང་རིན་པོ་ར་ཉ་ནོ་དེ་འདྲའི་ཚིག་འགྲོ་རེད་ཚེ་ང་ད་ཨེ་ཤེས་བཟང་ལང་། འོ་ད་ཚིག་རྒྱ་པོ་ད་ཧ་ལམ་མི་རུ་ཟིན་ང་ལོ་ད། ང་ངོ་མ་འདི་ཚིག་འགྲོ་རེད་དེ་ནས་ཨ་རེ་མེད་པ་ལ་ཤ་རེད་སྤུ་ཤི་རེད་ད་ཅི་རྒྱ་ཆེ་ཡོང་གོ་ནས། ལ་ལེ་ལ་ཤ་འཛིན་ལ་ལེ། ངོ་མ་སྤུ་ཤི་རྗེས་དོན་ཚིག་ལ་ནི་བཞག་ལ་ཁོ་ཐག་ད་ཨ་འདྲི་ཚ་འགྲོ་འདྲ་ཚེ་འདི་རེད་དེ་ནས་ད་ལོ་ན་ནི་ད་ཉ་ནོ། ཨ་ཐུ་རུ་ཤི་རེ་ཁེར་མ་ཟ་ཨ་ཤུ་སུ་འགྲོ་མི་འདུག།